ང་རང་གི་བསམ་ཚུལ་ཞུ་གི་ཡོད་རེད་ད། ང་རང་གི་བསམ་ཚུལ་ལ་ཡ་ད་རྒྱལ་དབང་ཀརྨ་པ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ད་འདུག་སེ་ང་རང་མཇལ་ཡོང་དུས་ཙ་ནས་ད་མཁྱེན་བརྩེ་ནུས་གསུམ་ལྡན་པའི་གི་བླ་མ། དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་དུས་ང་རང་འདྲ་པོ་ཅིག་ཡིན་ན་དངོས་གནས་དྲང་གནས་ཀྱི་སོ་སོའི་སྐྱེ་བོ་ཐ་མལ་པ། དངོས་གནས་དྲང་གནས་ཀྱི་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་གྱུར་བསྡད་མཁན། དེ་འདྲའི་ཅིག་གི་གང་ཟག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་འདི་ལྟ་བུའི་གང་ཟག་ཅིག་སངས་རྒྱས་དངོས་དང་འདྲ་བའི་བླ་མ་དེ་འདྲ་ཡིན་བསམ་བསམ་པ་དེ་འདྲའི་གི་བསམ་བློ་ག་པར་གཏོང་ཕོད། རེད་བ། དེ་འདྲའི་གི་ཐེ་ཚོམ་ཙམ་ཡང་ཟ་ཕོད་ཡ་མེད་པ་རེད། དེ་འདྲ་ཡིན་དུས་ཙང་ནས་ངས་རྒྱལ་དབང་ཀརྨ་པའི་རྣམ་ཐར་ལོ་རྒྱུས་དེ་ཚོ་མར་བཤད་པའི་སྐབས་ལ་ཡ། སོ་སོ་རྒྱལ་དབང་ཀརྨ་པའི་གི་རྗེས་འཇུག་སློབ་མའི་གི་ཐ་ཤལ་འདྲ་པོ་ཅིག་ཡིན་བསམ་པ་འདྲ་པོ་དེ་འདྲའི་ཅིག་གི་ངོས་ནས་ཞུ་གི་ཡོད་མ་གཏོགས་པའི་ཡང་། ཁོ་ལ་ཡང་ཀརྨ་པའི་མིང་ཅིག་ཡོད་པ་ཡིན་ཙང་ཁོས་མར་ཀརྨ་པའི་གི་ལོ་རྒྱུས་བཤད་དུས་ཙང་ད་ཅིག་ཁོ་རང་ཆེན་པོ་ཡོང་ཐབས་དང་། ཅིག་ཡོད་རེད་པ་ད། ཁོ་རང་ཆེན་པོ་ཡོང་ཐབས་དང་ཁོ་རང་བཟང་པོ་ཡོང་ཐབས་ལ་ཡང་འགྲེལ་བཤད་རྒྱག་གི་འདུག་བསམ་བསམ་དེ་འདྲའི་དགོངས་པ་བཞེས་པ་ཡིན་ན། ད་ངས་ད་རེས་ཅིག་མར་ཆོས་བཤད་ཡག་གི་དགོས་པ་ཁོ་རང་མ་འགྲུབ་རེད། དེ་འདྲའི་དགོངས་པ་བཞེས་ན་འགྲིག་གི་རེད། ད་གང་ལྟར་ང་རང་ཚོ་ཚང་མ་ལོ། རྒྱལ་བ་གོང་མ་རྣམས་ཀྱི་རྗེས་སུ་སློབ་མཁན་ཟེར་ན་འདྲ་འདུག་རྗེས་སུ་འཇུག་མཁན་ཆགས་བསྡད་ཡོད་རེད། ལྷག་པར་དུ། རྒྱལ་དབང་ཀརྨ་པའི་སྐུ་གསུང་ཐུགས་ཀྱི་རྗེས་སུ་སློབ་བསྡད་མཁན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སོ་སོའི་ངོས་ནས་ཅིག་ཅི་ནུས་གང་ནུས། སོ་སོའི་ངོས་ནས་ཅི་ནུས་གང་ནུས་ཀྱི་སྒོ་ནས་ཅིག་ཀརྨ་པ་སྐུ་གོང་མ་དེ་ཚོའི་གི་ཅིག་རྣམ་ཐར་ལ་ཡང་སློབ་སྦྱོང་ཞུས་རེད་པ། ཨ་ནི་སློབ་སྦྱོང་ཞུས་ནས་ད་དེའི་ནང་ནས་ག་ཚོད་ཐུབ་ཐུབ་རུ་ཅིག་སོ་སོའི་གི་ཉམས་ལེན་བྱེད་དགོས་བསམ་བསམ་རུ་དེ་འདྲ་ཅིག་གི་ཀུན་སློང་འཁྱེར་བྱས་ང་ཚོས་འཆད་ཉན་བྱེད་དགོས་འདུག་མ་གཏོགས་པའི་ཡང་ཅིག་ག་རེ་ཟེར་ད་གིན་དེ་འདྲའི་བསམ་བློ་བཏང་བ་ཡིན་ན། ལྷག་པར་དུ་ང་རང་གི་ངོས་ནས་དེ་འདྲའི་བསམ་བློ་བཏང་གི་ཡོད་མ་རེད། ཁྱེད་རང་ཚོའི་ངོས་ནས་དེ་འདྲའི་བསམ་བློ་བཏང་བ་ཡིན་ན། ཡང་བསམ་བློ་བཏང་སྟངས་ནོར་བ་ཡིན་ན་ཡག་པོ་ཡོད་ཀྱི་མ་རེད་བསམ་གྱི་འདུག་གང་ལྟར་ཡང་ང་རང་ཅིག་ག་རེ་ཟེར་རེད། སྐལ་པ་བཟང་བ་རུ་ཅིག་ལ་ཡ་རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་རྣམ་ཐར་ལ་ཡ་ཏོག་ཙམ་ག་རེ་ཟེར་རེད་ཅིག་དཔེ་ཆ་རྣམ་ཐར་གྱི་སྐོར་དཔེ་ཆ་ཡིན་ན་ཡང་ཅིག་ག་ལ་གང་འཚམ་རུ་ཅིག་མཇལ་མྱོང་ཡོད་པ་ཅིག་དང་རྣམ་ཐར་རྒྱུས་ཏོག་ཙམ་ཡོད་མཁན་རུ་ཅིག་དེ་འདྲ་ཅིག་ཡིན་པའི་གི་དེ་འདྲ་ཅིག་གི་ངོས་ནས་བཤད་པ་ཡིན་ན། རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་ཐམས་ཅད་ལ་ཡང་ད་ཐུན་མོང་མ་ཡིན་ཐུན་མོང་གི་ཁྱད་ཆོས་ཟེར་མ་རེད་པས། ཀརྨ་པ་སྐུ་ཕྲེང་རིམ་བྱོན་ད་སྐུ་ཕྲེང་དང་པོ་ནས་སྐུ་ཕྲེང་16པའི་བར་དུ་བྱོན་བསྡད་པ་དེ་གི་དེ་ལ་ཡང་ཅིག་ཐུན་མོང་གི་ཁྱད་ཆོས་ཟེར་ན་འདྲ་འདུག་ཁོ་རང་ཚོ་ལ་ཡང་ཅིག་ཁྱད་ཆོས་ད་མང་པོ་ཅིག་ཡོད་པའི་ནང་ད་ཁྱད་ཆོས་གསུམ་ཅིག་ངས་དེ་རིང་ཞུ་འདོད་བྱུང་སོང་། ཁྱད་ཆོས་གསུམ་ནང་ད་ཁྱད་ཆོས་དང་པོ་དེ་ག་རེ་རེད་ཞུས་པ་ཡིན་ན། རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་ཐམས་ཅད་དེ་ཅིག་ད་ཆོས་ཕྱོགས་ཀྱི་དབུ་ཁྲིད་འདྲ་པོ་ཆགས་བསྡད་ཡོད་རེད། ཆོས་ཕྱོགས་ཀྱི་དབུ་ཁྲིད་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས། ཨ་ནི་དམ་ཆོས་འཆད་སྤེལ་གནང་ཡག་གི་ཐད་ལ་ཡ་ཁོ་རང་འབད་བརྩོན་གནང་བསྡད་མཁན་ཅིག་དང་དེའི་ཐོག་ལ་ཡ་ཤུགས་སྐྱོན་བསྡད་མཁན་ཅིག་ཡིན་པ་ཅིག་གསལ་པོ་ཞེ་དྲག་རེད། ད་ག་ནང་བཞིན་རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་ཅིག་དམ་ཆོས་འཆད་སྤེལ་བྱེད་ཡག་ལ་ཡ་ཧ་ཅང་གི་ཐབས་མཁས་པོ་ཡོད་བསྡད་པ་ཅིག་དང་དེའི་ཐོག་ལ་ཡིན་པ་ཡིན་ན། ག་རེ་ཐབས་སྣ་ཚོགས་བསྟན་ནས་དེ་འདྲ་ཅིག་ཡིན་པ་ཅིག་ང་རང་མཐོང་སོང་། དཔེ་ཆ་བཞག་པ་ཡིན་ན། ཀརྨ་པའི་གི་ཐུན་མོང་མ་ཡིན་པའི་མཛད་པ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གནས་གཅིག་ཏུ་མ་བཞུགས་པ་བྱས་བྱས་ནས་སྒར་ཆེན་གྱི་རྣམ་པའི་ཐོག་ནས་ཨ་ནི་བོད་ཡུལ་སྟོད་སྨད་བར་གསུམ་དང་། དེ་ད་ག་ནང་བཞིན་རྒྱ་ནག་དང་ཧོར་ལ་སོགས་པའི་ས་ཆ་མང་པོ་ཅིག་ལ་ཡང་ཕེབས་པ་རེད་པ། ས་ཆ་མང་པོ་ཅིག་ལ་ཡང་ཕེབས། ལུང་པ་ཁུག་ཀྱོག་མང་པོ་ཅིག་ལ་ཡང་ཞབས་ཀྱིས་བཅགས་ནས། ཨ་ནི་དད་ལྡན་མང་ཚོགས་ཚོས་ཀྱིས་ཅིག་ཞལ་མཇལ་ཡག་ཡོད་པ། གསུང་ཐོས་ཡག་ཡོད་པ་དེ་འདྲས་ཀྱི་གོ་སྐབས་བསྐྲུན་ནས། འབྲེལ་བ་གཏིང་ཟབ་པོ་ཞེ་པོ་ཅིག་བཞག་གནང་ཡོད་རེད་པ། དེའི་རྒྱུ་མཚན་ལ་བརྟེན་ནས་དེང་སང་ཅིག་ས་ཕྱོགས་ཡུལ་གྲུ་ཁ་ཤས་ལ་ཡང་བཀའ་བརྒྱུད་པའི་གྲྭ་པའམ་བཀའ་བརྒྱུད་པའི་བླ་མ་གཅིག་ཙམ་ཡང་མེད་པ། དགོན་པ་གཅིག་ཙམ་ཡང་མེད་པ་ཡིན་ན་ཡང་། ལུང་པ་དེའི་གི་ཁྱིམ་ཚང་གི་ནང་ལོགས་ལ་ཡང་ཕ་མེས་མ་མེས་ཀྱི་དུས་ནས་དཀར་རྒྱན་འདོན་མཁན་དང་ཀརྨ་པའི་གསོལ་འདེབས་འདོན་མཁན་དེ་འདྲ་མང་པོ་ཡོང་བསྡད་འདུག་དེའི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ཨ་ནི་ཀརྨ་པ་དེ་སྔོན་མ་ཅིག་ས་ཕྱོགས་དེ་ཚོ་ལ་ཡང་ཕེབས། འོ་དེ་ཚོ་ལ་ཡང་ཅིག་ས་ཕྱོགས་དེ་ལ་ཡོད་པའི་གི་གདུལ་བྱ་དེ་ཚོ་ལ་ཡང་འབྲེལ་བ་བཞག་ནས། དེ་འདྲས་ཀྱི་བག་ཆགས་གཏིང་ཟབ་ཡོད་པ་ཅིག་ལ་བརྟེན་ནས། ཡུལ་ཕྱོགས་དེ་ལ་ད་ལྟ་ ཀརྨ་པའི་དང་འབྲེལ་ཡོད་ཀྱི་ཅིག་དགོན་སྡེ་དང་བླ་མ་དང་གྲྭ་པ་མེད་པ་ཡིན་ན་ཡང་། རང་བཞིན་གྱི་ཅིག་ཁྱིམ་ཚང་སོ་སོའི་ནང་ལ་རང་བཞིན་གྱི་ཅིག་ག་རེ་ལོ་རྒྱུས་ཐོག་གི་ད་བག་ཆགས་ཟེར་ན་འདྲ་འདུག་ལོ་རྒྱུས་ཐོག་གི་ཤུགས་རྐྱེན་འདྲ་པོ་དེ་ད་དུང་ཡིན་ནའི་མ་བསུབ་པ་བྱས་བྱས་ཡོད་བསྡད་པ་ཞིག་རེད་བསམ་དྲན་འདུག་དེའི་གི་ཐོག་ནས་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་ཡིན་ན། རྒྱལ་དབང་ཀརྨ་པ་དེ་ཕྱོགས་གཅིག་ནས་ཨ་ནི་བོད་ཀྱི་ཆོས་ཀྱི་དབུ་ཁྲིད་ཆགས་བསྡད་ཡོད་རེད། ཆོས་ཀྱི་དབུ་ཁྲིད་ཆགས་པ་ནང་བཞིན་གྱི་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་དེ་ཅིག་བོད་ཡུལ་སྟོད་སྨད་བར་གསུམ། ད་ནང་བཞིན་གྱི་ཅིག་རྒྱ་དང་ཧོར་ལ་སོགས་པ་དེ་འདྲས་ཀྱི་ད་ཡུལ་གྲུ་ཐ་དད་པ་མང་པོ་ཅིག་དང་། ད་ལུང་པ་ཁུག་ཀྱོག་མང་པོ་ཅིག་ས་མཚམས་ཀྱི་ཡུལ་གྲུ་མང་པོ་ཅིག་ལ་ཡང་ཕེབས་བྱས། དེ་འདྲས་ཀྱི་ཐོག་ནས་ཅིག་དམ་ཆོས་ཁྱབ་སྤེལ་གནང་ཐོག་ལ་ཡིན་པ་ཡིན་ན་སྐུ་ལས་མང་པོ་ཅིག་བསྐྱོན་ཡོད་པ་ཅིག་དང་། དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ལེགས་སྐྱེས་མང་པོ་ཅིག་ཕུལ་ཡོད་རེད་བསམ་དྲན་འདུག་ད་དེ་ནས་ཅིག་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་ཅིག་ཁྱད་ཆོས་གཉིས་པ་དེ་ག་རེ་རེད་ཟེར་ལབ་ཡིན་པ་ཡིན་ན། སྤྱིར་བཏང་ཀརྨ་པ་སྐུ་ཕྲེང་རིམ་བྱོན་ད་དང་པོ་དུས་གསུམ་མཁྱེན་པ་ནས་བཟུང་སྟེ་16་རང་བྱུང་རིག་པའི་རྡོ་རྗེ་བར་དུ་ལ་ཡ། ཀརྨ་པའི་མཚན་བཞེས་མཁན་ཡིན་པ་གཅིག་མཚུངས་རེད། ཡིན་ན་ཡང་ཁོ་རང་ཚོ་ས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 ོ་ལ་ཡ་རང་རང་ལ་ཡ་ཐུགས་ཀྱི་གཤིས་ཀ་མི་འདྲ་བ་འདུག་ཁ་ཤས་ཏོག་ཙམ་ཅིག་ཐུགས་ཞི་བ་ཡིན་པ། ཁ་ཤས་ཐུགས་ཏོག་ཙམ་དྲག་པོ་ཡིན་པ། ད་དེ་འདྲས་ཀྱི་ཐུགས་ཀྱི་གཤིས་ཀ་མི་འདྲ་བ་མང་པོ་ཡོད་རེད། ད་ག་ནང་བཞིན་རང་རང་སོ་སོ་ལ་ཡ་དགའ་ཕྱོགས་ཟེར་ན་འདྲ་འདུག་ཐུགས་མཉེས་པོ་ཡོད་སའི་གི་ཤེས་བྱ་ཟེར་ན་འདྲ་འདུག་ཤེས་བྱ་རིག་གནས་ཡིན་ན་ཡང་མི་འདྲ་བ་ཡོད་རེད། དེའི་གི་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་ཡིན་ན། རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་དེ་ཅིག་གླིང་རྙིང་མཁྲེགས་བཟུང་བྱེད་མཁན་འདྲ་པོ་ཅིག་དང་། ད་ག་ནང་བཞིན་གྱི་ཅིག་ སྔོན་གྱི་ལམ་ལུགས་རྙིང་པ་གཅིག་པུ་ལ་ཡ་ཅིག་ག་རེ་ཞུ་ཡ། ཨ་ཕའི་ཕོར་པ་ལ་གཙང་ཞེན་ཟེར་བ་ནང་བཞིན་འདི་འདྲས་ཀྱི་ག་རེ་ཞུ་ཡ། སྔོན་གྱི་ལམ་ལུགས་གཅིག་པུའི་གི་རྗེས་སུ་འཇུག་པ་མ་ཡིན་པ། གང་ལྟར་གསར་གཏོད་གནང་མཁན་ཟེར་ན་འདྲ་འདུག་ཡང་ན་ག་རེ་ཞུ་རེད། དགོངས་པ་གསར་པ་བཞེས་མཁན་དེ་འདྲ་ཆགས་ཡོད། དཔེར་ན་ཆ་བཞག་པ་ཡིན་ན། མི་བསྐྱོད་རྡོ་རྗེ་ལྟ་བུ་ཅིག་མི་བསྐྱོད་རྡོ་རྗེ་ལྟ་བུ་འདྲ་པོ་ཅིག་ཡིན་ན། ཁོང་གི་ད་ཐུགས་ཀྱི་གཤིས་ཀ་འདྲ་པོ་དེ་ཕྱག་དཔེ་གཟིགས་ཡག་ལ་ཐུགས་མཉེས་པོ་ཡོད་པ་ཅིག་དང་། ད་ག་ནང་བཞིན་མི་གཞན་དང་མཉམ་དུ་ཅིག་ཆོས་ཀྱི་བགྲོ་གླེང་གནང་ཡག་ལ་ཐུགས་མཉེས་པོ་ཡོད་པ། ད་ག་ནང་བཞིན་གྱི་ཅིག་རྟེན་སྐུ་གསུང་ཐུགས་རྟེན་རྩ་ཆེན་པོ་དེ་འདྲ་ལ་ཐུགས་མཉེས་པོ་ཡོད་པ་དེ་འདྲ་རེད་གསུངས་འདུག་བ། ད་ག་ནང་བཞིན་མི་བསྐྱོད་རྡོ་རྗེ་གིས་ལྗགས་རྩོམ་གནང་བཞག་པའི་གི་དཔེ་ཆ་དེ་ཚོ་ལ་མཇལ་བ་ཡིན་པ་ན། ཡང་ཁོང་གི་གསུང་སྟངས་དེ་དང་མཁས་པ་གཞན་དག་ཚོས་ཀྱི་ཡང་དཔེ་ཆ་ནང་ལོགས་ལ་གསུང་སྟངས་དེ་ཏོག་ཙམ་འདྲ་གི་ཡོད་མ་རེད། གསུང་སྟངས་གསུང་ལུགས་མི་འདྲ་ཡོད་རེད། ཁོ་རང་གི་ཁྱད་ཆོས་ཡོད། དེ་འདྲ་ཡིན་དུས་མཁས་པ་ཁ་ཤས་ཀྱིས། དེང་སང་མཁས་པ་ཁ་ཤས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དགེ་འདུན་ཆོས་འཕེལ་གྱི་ཀླུ་སྒྲུབ་དགོངས་རྒྱན་ནང་ལོགས་ལ་ཡང་མི་བསྐྱོད་རྡོ་རྗེ་གི་གསུང་སྟངས་མང་པོ་ཅིག་དྲངས་ཡོད་རེད་ཅེས་དེ་འདྲ་གསུངས་འདུག་བ། བྱས་ཙང་ད་ནམ་རྒྱུན་ང་ཚོའི་གི་ཅིག་དགེ་འདུན་ཆོས་འཕེལ་དེ་ཕྱིས་སུ་ང་ཚོའི་བོད་ལ་བྱོན་པའི་མཁས་པའི་ནང་ལོགས་ནས་ཅིག་རྣམ་དཔྱོད་ཡར་ཐོན་ཅན། ད་ག་ནང་བཞིན་གྱི་ད་རྟོགས་སད་པ་ལབ་དགོས་ཡོད་ནའང་འདྲ། ཡང་མིན་ན་གསར་གཏོད་པའི་གསར་གཏོད་ཀྱི་རྣམ་པ་ཡོད་བསྡད་པ་དེ་འདྲ་ཅིག་གི་མཁས་པ་ཅིག་ཡིན་པ་ཅིག་ལ་ངོས་འཛིན་ཞུ་དགོས་རེད་པ། ད་ཁོང་གིས་མཛད་བཞག་པའི་གི་རྩོམ་ཆོས་སྐད་གྲགས་ཆེ་ཤོས་ཅིག་དེ་ཀླུ་སྒྲུབ་དགོངས་རྒྱན་རེད། ཀླུ་སྒྲུབ་དགོངས་རྒྱན་དེའི་ནང་ལོགས་ལ་ཡང་ཅིག་ཚིག་ཁོ་རང་གི་བཤད་སྟངས་མང་པོ་ཅིག་མི་བསྐྱོད་རྡོ་རྗེ་གི་དྭགས་བརྒྱུད་གྲུ་བཞི་ནང་གི་གསུང་སྟངས་དང་འདྲ་པོ་འདུག་ཅེས་དེ་འདྲ་བཤད་མཁན་དེ་འདྲ་མང་པོ་ཡོང་བསྡད་འདུག་ད་དེ་དཔེ་མཚོན་གཅིག་དེ་ད་ག་ནང་བཞིན་གྱི་དཔེ་མཚོན་མངོན་གསལ་དོད་པོ་གཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ཀརྨ་པ་བཅུ་པ་ཆོས་དབྱིངས་རྡོ་རྗེ་ཁོང་ཡང་རི་མོ་བྲིས་ཡག་དང་། ད་ག་ནང་བཞིན་གྱི་སྙན་ངག་རྩོམ་ཡག་དེ་འདྲས་ལ་ཡ་ཞེ་དྲག་གི་ཐུགས་སྤྲོ་བ་ཡོད་དེ་དེ་འདྲ་ཞིག་རེད་པ། ད་མདོར་ན་ཁོང་སྒྱུ་རྩལ་བའི་ད་དེང་སང་སྐད་ཆ་བཤད་པ་ཡིན་ན་སྒྱུ་རྩལ་གྱི་ཐོག་ལ་ཡིན་པ་ཡིན་ན་ཞེ་དྲག་གི་ཐུགས་མོས་པ་ཡོད་དེ་ངས་དེ་འདྲ་ཅིག་གང་ཟག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཁོང་གི་རི་མོ་བྲིས་ལུགས་དེ་ཚོ་ཡང་བོད་ཀྱི་སྲོལ་རྒྱུན་གྱི་རི་མོ་བྲིས་ལུགས་གཞན་དང་མི་འདྲ་བ་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་བསྡད་པ་དེ་འདྲ་ཆགས། དེ་འདྲ་ཡིན་དུས། མདོར་ན་རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་དེ་ཤེས་བྱ་རྣམ་པ་མང་པོ་ཅིག་ལ་ཡང་ཅིག་ག་རེ་ཞུ། ཆོས་གཅིག་པོ་མ་ཡིན། ད་ཆོས་གཅིག་པོ་མ་ཡིན་པ། ད་ག་ནང་བཞིན་ཅིག་ཡང་ཤེས་བྱ་བྱེ་བྲག་པ་ཅིག་གཅིག་པོ་མ་ཡིན་པ། ཤེས་བྱའི་རྣམ་གྲངས་མང་པོ་ཅིག་ལ་ཡང་ཐུགས་མོས་པ་ཡོད་བསྡད་པ་ཅིག་དང་སྤྲོ་བ་ཡོད་བསྡད་པ། གུ་ཡངས་ཀྱི་ལྟ་བ་ཤུགས་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་གི་གང་ཟག་ཅིག་ཆགས་བསྡད་འདུག་བསམ་དྲན། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་ཀརྨ་པ་སྐུ་ཕྲེང་རིམ་བྱོན་དེ་གིས་ཨ་ནི་བོད་ཀྱི་ནང་པ་སངས་རྒྱས་པའི་གི་ཆོས་ཁྱབ་སྤེལ་བྱས་པ་ཙམ་དུ་མ་ཟད་པའི་བོད་ཀྱི་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གནས་དེ་ཚོ་ལ་ཡིན་པའི་ཡང་ ལེགས་སྐྱེས་ཅིག་ག་ལ་གང་འཚམ་འབུལ་མཁན་གྱི་ད་དེ་འདྲའི་གང་ཟག་ཅིག་ཆགས་བསྡད་ཡོད་རེད་བ། ད་དེ་ནས་གསུམ་པ་དེ་ག་རེ་རེད་ཞུས་པ་ཡིན་ན། ཁྱད་ཆོས་གསུམ་པ་དེ། ཨ་ནི་ཀརྨ་པ་སྐུ་ཕྲེང་རིམ་བྱོན་དེ་དབང་ཆ་དབང་ཤུགས་ལ་ཐུགས་མཉེས་པོ་མེད་པ་དེ་ཁྱད་ཆོས་ཅིག་རེད་བསམ་དྲན་འདུག་ངས་སྐབས་འདི་ལ་ཞུ་ཡག་གི་དབང་ཆ་དང་དབང་ཤུགས་ཟེར་ཡག་དེ་ག་པར་ཞུ་གི་ཡོད་ལབ་ཡིན་ན། ཆབ་སྲིད་ཀྱི་དབང་ཆ་གཅིག་པུ་མ་ཡིན་པ། དཔེར་ན། གདན་ས་མཚུར་ཕུ་ལྟ་བུའི་གི་དགོན་པ་ཞིག་འཛིན་སྐྱོང་བྱེད་ཡག་གི་དབང་ཆ་ལྟ་བུ་ཅིག་ལ་ཡིན་པ་ཡིན་ན་ཐུགས་མོས་པ་གནང་གི་མི་འདུག་བ། ཀརྨ་པ་སྐུ་གོང་མ་ཕལ་ཆེར་དེ། ཆབ་སྲིད་ཀྱི་དབང་ཆ་ད་ཕལ་ཆེར་བཤད་མི་དགོས་པ་བྱས། གདན་ས་མཚུར་ཕུ་ལྟ་བུའི་གི་དགོན་པ་ཞིག་འཛིན་སྐྱོང་བྱེད་ཡག་གི་དབང་ཆ་ལ་ཡང་ཐུགས་མོས་པ་ཞེ་དྲག་ཡོད་མ་རེད། ད་ག་ནང་བཞིན་གྱི་ཀརྨ་པའི་མཚན་གནས་དང་རྗེས་འབྲེལ་གྱི་དབང་ཤུགས་ཡོད་རེད། ད་ཀརྨ་པའི་མཚན་དེ་དང་མཉམ་དུ་དེ་དང་རྗེས་སུ་མཐུན་པའི་གི་སྐོར་དབང་ཆ་ཅིག་དང་། དེ་དང་རྗེས་སུ་མཐུན་པའི་གི་སྐོར་ཤུགས་རྐྱེན་ཅིག་ཡོང་གི་རེད་པ། དེ་ཚོ་ལ་ཡང་ཐུགས་མཉེས་པོ་མེད་པ་དེ་འདྲ་ཡོང་དེ། དེ་ག་འདྲས་ཧ་གོ་གི་རེད་ལབ་པ་ཡིན་ན། དཔེར་ན་ཀརྨ་པ་སྐུ་ཕྲེང་བརྒྱད་པ་དང་ཀརྨ་པ་སྐུ་ཕྲེང་དགུ་པ་གཉིས་ཀའི་གི་རྣམ་ཐར་ནང་ལོགས་ལ་ཡང་། ཁོང་ཅིག་སྐབས་ཅིག་ལ་ཡ་རྒྱལ་དབང་ཀརྨ་པའི་ཅིག་མཚན་གནས་དེ་བཞེས་ཀྱི་མིན། སྒར་ཆེན་ལ་སོགས་པ་འཛིན་སྐྱོང་གནང་གི་མིན། གནས་དབེན་པ་ལ་ཡ་ཕེབས་འགྲོ་གི་ཡིན་གསུངས་བྱས། དེ་འདྲས་ཀྱི་ད་ག་རེ་ཞུ་དགོས་ཅིག་བཀའ་མོལ་ཤུགས་ཆེན་པོ་དེ་འདྲ་བྱུང་འདུག་བ། དེ་བྱུང་བའི་ཁ་ཐུག་ལ་ཡ་ཨ་ནི་འཁོར་སློབ་མ་ཚང་མས་ཀྱི་ཞུ་བ་ཞེ་པོ་ཅིག་ཕུལ་བྱས། ད་དེ་འདྲས་ཀྱི་ཅིག་མུ་མཐུད་ནས་ཅིག་བཞུགས་ཐུབ་ཙམ་རེ་བྱུང་བ་དེ་འདྲས་ཀྱི་ལོ་རྒྱུས་ཡོང་བསྡད་ཡོད་རེད། དེ་འདྲས་ཡིན་དུས་ཙང་ནས་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། རྒྱལ་དབང་ཀརྨ་པ་སྐུ་ཕྲེང་རིམ་བྱོན་དེ་དབང་ཆའམ་དབང་ཤུགས་ལ་ཡ་ཐུགས་སྤྲོ་བ་མེད་པ། དེ་ཡང་དབང་ཆ་དབང་ཤུགས་ཟེར་ཡ་དེ་ཡང་ཆབ་སྲིད་ཀྱི་དབང་ཆ་དབང་ཤུགས་ཙམ་མ་ཡིན་པ། དཔེར་ན་དགོན་པ་ཅིག་འཛིན་སྐྱོང་བྱེད་ཡག་གི་དབང་ཆ་དབང་ཤུགས་ལ་ཡང་ཐུགས་སྤྲོ་བོ་མེད་པ། དེ་ཙམ་དུ་མ་ཟད་པའི་ཀརྨ་པ་དང་མཚན་གནས་རྗེས་འབྲེལ་གྱི་དབང་ཆའམ་མཚན་གནས་རྗེས་འབྲེལ་གྱི་དབང་ཤུགས་ལ་ཡང་ཨ་ནི་དེ་ཙམ་གྱི་ཐུགས་མཉེས་པོ་མེད་པ། དེ་འདྲ་ཅིག་གསལ་པོ་རེད་བསམ་དྲན་འདུག་ད་ངས་ག་རེ་གསུམ་པ་བཞི་པ་ག་ཚོད་ཆགས་མགོ་ཚོས་མ་སོང་ད། ད་ད་ག་ནང་བཞིན་ཀརྨ་པ་ད་ག་ནང་བཞིན་གྱི་ག་རེ་ཞུ་བའི་སྤྱིར་བཏང་ཀརྨ་པ་སྐུ་ཕྲེང་རིམ་བྱོན་འདི་ག་རེ་ཞུ་བའི་ད་རང་བཞིན་གྱི་བཀའ་བརྒྱུད་པའི་བླ་མ་རུ་ཆགས་པ་ཡིན་པ་ཡིན་དུས་ཙང་ནས། བཀའ་བརྒྱུད་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་དེ་ཁོང་གི་མཛད་འཕྲིན་གྱི་གཙོ་བོ་ཆགས་བསྡད་ཡོད་རེད། ཁོང་གི་ལས་འགན་འདྲ་པོ་གཙོ་བོ་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་ན་ཡང་། ཀརྨ་པའི་གི་ཅིག་མཛད་འཕྲིན་འདི་བཀའ་བརྒྱུད་ཀྱི་བརྒྱུད་པ་ཙམ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་དེ་འདྲས་ཀྱི་ག་རེ་ཞུ་བའི་མཛད་འཕྲིན་ཅིག་གྲུབ་མཐའ་ཕྱོགས་རེ་བ་ཅིག་དང་ད་ག་ནང་བཞིན་གྱི་བརྒྱུད་པ་ཕྱོགས་རེ་བ་ཙམ་མ་ཡིན་པ། ད་ལྟ་དགའ་ལྡན་ཁྲི་པ་14་པ་རིན་ཆེན་འོད་ཟེར་གྱིས་མཛད་བཞག་པའི་བསྟན་རྩིས་གསལ་བའི་སྒྲོན་མེ་ཟེར་ཡག་ཅིག་ཡོད་རེད། ད་དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། མདོར་ན་ཀརྨ་པ་རིམ་པར་བྱོན་པ་དེ་རྣམས་ཀྱིས་རྒྱ་ནག་པོ་ཡན་ཆད་བོད་སྤྱི་ཡི་ཡོན་གནས་སུ་གྱུར་པ་ཡིན་ནོ་ཞེས་གསུངས་ཡོད་རེད། ག་རེ་རེད་ཟེར་ན། དེའི་དོན་དག་རྡོག་རྡོག་ག་རེ་ཟེར་ན། ཀརྨ་པ་སྐུ་ཕྲེང་རིམ་བྱོན་དེ་རྒྱ་ནག་པོ་ཡན་ཆད་བོད་སྤྱི་ཡི་མཆོད་གནས་ཡིན། བོད་སྤྱི་ཡི་བླ་མ་འདྲ་པོ་ཅིག་ཡིན་བྱས་བྱས། ཨ་ནི་ད་ལྟ་འདི་དགའ་ལྡན་ཁྲི་པ་14་པ་དེ་གིས་དེ་འདྲ་གསུངས་འདུག་བ། ཁོང་གིས་གསུངས་པ་ནང་བཞིན་དོན་ལ་ཡིན་ན་ཡང་ཀརྨ་པ་སྐུ་ཕྲེང་10་པ་ཡན་ཆད་ལ་ཡང་ཁོང་གི་ཅིག་མཛད་འཕྲིན་གྱི་ཁྱབ་རྒྱ་ཡིན་ན་ཡང་རེད། ད་ག་ནང་བཞིན་སྐུ་བསོད་དབང་ཐང་གང་གི་ཐོག་ནས་ཡིན་པ་ཡིན་ན་ཡང་སྐབས་དེ་ལ་ཡང་བོད་སྤྱི་པའི་གི་བླ་མ་འདྲ་པོ་ཅིག་ཆགས་བསྡད་ཡོད། དེ་བོད་སྤྱི་པའི་གི་བླ་མ་ཆགས་ཡོད་པ་ནང་བཞིན་གྱི་བོད་སྤྱི་དང་གྲུབ་མཐའ་སྤྱི་ལ་ཕན་པའི་གི་དགོངས་པ་རྒྱ་ཆེན་པོ་བཞེས་པ་མ་གཏོགས་པའི་གི་བཀའ་བརྒྱུད་པ་འདི་ཁོ་ན་ཡང་དག་པ་ཡིན་ཞེས་བྱས། བཀའ་བརྒྱུད་པ་ལ་ཡང་ག་རེ་ཞུ་ཅིག་བདག་པོར་བསྐྱོན། གྲུབ་མཐའ་གཞན་དག་ཡང་དག་པ་མ་ཡིན་བྱས་བྱས་གྲུབ་མཐའ་གཞན་དག་ལ་ཡང་སྡང་ཟུག་རུ་གནང་དེ་འདྲས་གནང་གི་ཡོད་པ་རེད། ཆོས་ལུགས་དང་གྲུབ་མཐའ་འདྲ་མིན་མང་པོ་ཞིག་ཡོད་དགོས་པ་ལ་རྒྱུ་མཚན་མཐོང་མཁན་ཅིག་དང་། དེ་ཡོད་དགོས་ཡག་ཅིག་ཡིན་པ་ཅིག་གི་ག་རེ་ཞུ་དགོས་རེད། ངོས་འཛིན་གནང་བསྡད་མཁན་ཆགས་བསྡད་ཡོད། ཐ་ན་སྐབས་དེ་དུས་གཡུང་དྲུང་བོན་ཚུན་ཆད་ལ་ཡིན་པ་ཡིན་ན་ཡང་ གཟིགས་སྟངས་ཡག་པོ་ཡོད་བསྡད་མཁན་ད་དེ་འདྲ་ཅིག་བླ་མ་ཆགས་བསྡད་ཡོད་རེད། དེ་བཞིན་དུ་ཅིག་གྲུབ་མཐའ་ཕན་ཚུན་བར་དུ་ལ་ཡ་ཕྱོགས་རིས་དང་ཆགས་སྡང་བྱེད་ཡ་ལ་ཡ་མཐའ་གཅིག་ཏུ་དགག་པ་སྐྱོན་མཁན་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད་པ། ད་དེ་ཡང་ཅིག་ངས་ཁ་མཁས་པ་བྱས་ནས་འགྲེལ་བཤད་བརྒྱབ་བཞག་པ་ཙམ་མ་ཡིན་པ། དེ་ལྟར་ཡིན་པའི་རྒྱུ་མཚན་དེ་ཡང་ད་རྒྱུ་མཚན་མང་པོ་ཞིག་ཡོད་རེད། གཅིག་ག་རེ་ཡོད་རེད་ཟེར་ལབ་ཡིན་ན། རྗེ་དུས་གསུམ་མཁྱེན་པ་ལ་ཡ་པ་ཚབ་ལོ་ཙཱ་བའི་གི་ད་སྐབས་པ་ཚབ་ལོ་ཙཱ་ཁོང་རྒྱ་གར་ཕེབས་པ། རྒྱ་གར་ཕེབས་ཡིན་དུས་ཙང་ནས་ཁོང་གིས་རྒྱ་གར་ནས་ཚུར་བསྣམས་ཕེབས་བསྡད་པའི་གི་ཅ་ལག་གཉིས་ཡོད། ཅ་ལག་གཅིག་དེ་ག་རེ་རེད་ཟེར་ལབ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ནས་མར་རིམ་པས་བཞིན་ནས་མར་བརྒྱུད་ནས་རིམ་པས་བཞིན་དུ་མར་བརྒྱུད་ཡོང་བའི་གི་ད་སྟོན་པའི་གཏད་རབས་དེ་ཚོ་མར་བརྒྱུད་ཡོང་བ་དེ་འདྲ་ཅིག་ཡིན་ས་རེད། ད་སྟོན་པའི་གཏད་རབས་ནས་མར་བརྒྱུད་ཡོང་བའི་གི་སངས་རྒྱས་ཀྱི་དེ་ཞིག་ཡོད་རེད་ག་ས། ད་ང་རང་ཚོའི་བོད་པའི་སྐད་བཤད་པ་ཡིན་ན་ཐང་ཀ་འདྲ་པོ་ཅིག་ད་མདོར་ན་བྲིས་སྐུ་རི་མོ་བྲིས་བཞག་པའི་དེ་འདྲ་གི་ཐང་ཀ་འདྲ་པོ་ཅིག་ཡོད་རེད། འོ་ད་དེ་སངས་རྒྱས་ནས་མར་བཟུང་སྟེ་ཨ་ནི་ཅིག་སྟོན་པའི་གཏད་རབས་དེ་ཚོ་ནས་མར་བྱས་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ནས་མར་བྱས་ནས་མར་རིམ་པས་བཞིན་དུ་བརྒྱུད་ཡོང་བ་རེད་བྱས་བྱས་ད་གང་ལྟར་སྐབས་དེ་དུས་རྒྱ་གར་གྱི་ཁོང་རྒྱ་གར་ལ་ཕེབས་དུས་ཙང་ནས་ཁོང་གི་བླ་མ་དེ་ཚོས་དེ་འདྲའི་གསུངས་བཞག་པ་དེ་འདྲ་ཅིག་ཡིན་ས། ད་དེ་འདྲ་ཅིག་གི་ཅ་ལག་ཅིག་ཡོད་རེད། ད་ཅ་ལག་རྩ་ཆེན་པོ་ཅིག་ད་གང་མདོར་ན་ཅིག་སྟོན་པའི་གི་བསྟན་པ་གཏད་པའི་སྐབས་ལ་ཡ་མཉམ་དུ་གནང་ཡག་གི་དེ་འདྲའི་གི་ཐང་ཀ་རྩ་ཆེན་པོ་ཅིག་ཡོད་རེད། དེ་དང་ད་ག་ནང་བཞིན་གྱི་ཅ་ལག་གཉིས་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། མགོན་པོ་ཀླུ་སྒྲུབ་ཀྱི་སྐབས་ལ་ཡ་རྡོ་རྗེ་གདན་ལ་ཡ་ཚོགས་པ་ཚོགས་དུས་ཙང་ནས་བཏང་ཡག་གི་ཚོགས་དུང་ཅིག་ཡོད་རེད། དུང་དཀར་ཅིག་འོ་དེ་གཉིས་པོ་དེ་པ་ཚབ་ལོ་ཙཱ་བའི་གི་ཀརྨ་པ་དུས་གསུམ་མཁྱེན་པ་ལ་ཡང་གནང་ནས། ཨ་ནི་ངས་ཁྱོད་རང་ལ་ཡང་སངས་རྒྱས་ཀྱི་བསྟན་པ་དེ་ཁྱོད་རང་ལ་གཏད་པ་ཡིན་ད། སངས་རྒྱས་བཅོམ་འདས་ཀྱི་ཅ་ལག་འདི་ཚོ་སྔོན་མ་སངས་རྒྱས་ཀྱི་སློབ་མ་གཅིག་ནས་གཅིག་ནས་མར་བསྟན་པ་གཏད་པའི་སྐབས་ལ་ཡང་གཏད་བཞག་པའི་ཅ་ལག་རེད། བྱས་ཙང་ཁོ་རང་ཚོས་བསྟན་པ་གཏད་པ་ནང་བཞིན་ངས་ཁྱོད་རང་ལ་ཡང་དེ་རིང་བསྟན་པ་གཏད་པ་ཡིན། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པ་དེ་ཁྱོད་རང་ལ་ཡང་ཅིག་སྤྲད་པ་ཡིན་དུས་ཙང་ནས་ཁྱོད་རང་གིས་སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པ་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་འགན་འཁྱེར་དགོས་རེད་ད་བྱས་བྱས་ད་དེ་འདྲས་ཀྱི་བཀའ་གནང་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་དེའི་ཐོག་ནས་ག་རེ་ཞུ་རེད། དུས་གསུམ་མཁྱེན་པ་ལ་ཡང་སངས་རྒྱས་ཀྱི་བསྟན་པ་སྤྱི་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ད་ཁོ་རང་གི་འགན་ཟེར་ནའང་འདྲ་འདུག་དེ་འདྲས་ཀྱི་ད་དམ་ཚིག་འདྲ་པོ་ཅིག་ཁོ་རང་གིས་བཞེས་གནང་ཡོད་རེད། དེ་བཞིན་དུ་ཀརྨ་པ་སྐུ་ཕྲེང་གཉིས་པ་གྲུབ་ཆེན་ཀརྨ་པཀྵི་རེད། ཁོང་གིས་ཀྱང་ག་རེ་གསུངས་ཡོད་རེད་ཟེར་ན། ད་ང་ཚོས་ནམ་རྒྱུན་སྐྱོར་བསྡད་ཡ་དེ་རེད། སེམས་དཔའ་རང་བྱུང་རྡོ་རྗེ་ནི། མཁའ་ལ་ཁྲི་གདུགས་ཤར་བ་ལྟར། ཕྱོགས་རིས་མེད་པའི་བཀྲ་ཤིས་ཤོག་ད་དེ་ག་རེ་གསུངས་ཡོད་རེད་ཟེར་ན། སེམས་དཔའ་རང་བྱུང་རྡོ་རྗེ་ཟེར་ཡ་དེ་ཀརྨ་པཀྵི་ཁོ་རང་གི་མཚན་གྱི་རྣམ་གྲངས་ཅིག་རེད། བྱས་ཙང་ང་ཀརྨ་པཀྵི་དེ་ནམ་མཁའ་ལ་ཡང་ཉི་མ་ཤར་བ་ནང་བཞིན་ཨ་ནི་སེམས་ཅན་སུ་ལ་ཡང་ཕྱོགས་རིས་མེད་པ། གྲུབ་མཐའ་སུ་ལ་ཡང་ཕྱོགས་རིས་མེད་པ་དེ་འདྲས་ཀྱི་ཨ་ནི་ད་ཅིག་ག་ཞུ་བཀྲ་ཤིས་ཡོད། བྱང་ཆུབ་སེམས་ཀྱི་ཕྲིན་ལས་ཀྱི། ཐུགས་རྗེའི་འོད་ཟེར་ཕྱོགས་མེད་འཕྲོ། སྤྱོད་ངན་ལྟ་བ་ཉ་རྒྱས་དང་། འཛམ་གླིང་བདེ་བའི་བཀྲ་ཤིས་ཤོག་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་མེད་པ་བྱས་བྱས་དེ་འདྲས་ཀྱི་སེམས་ཅན་ཐམས་ཅད་ལ་ཡ། དཔེར་ན་ནམ་མཁའི་གི་ཟླ་བའི་གི་འོད་སྣང་དེ་སེམས་ཅན་ཐམས་ཅད་ལ་ག་ན་འཛམ་བུ་གླིང་གི་སེམས་ཅན་ཐམས་ཅད་ལ་ཕྱོགས་དང་རིས་སུ་མ་ཆད་པ་བྱས་བྱས་ཚང་མ་ལོག་ལ་ཡ་ཟླ་བའི་འོད་སྣང་དེ་འཕྲོ་གི་རེད་མ་གཏོགས་ཡང་ཁ་ཤས་ལ་ཟླ་བ་ལ་ཡ་ངས་མི་ཁ་ཤས་ལ་ཡ་འོད་སྣང་འཕྲོ་བ་བྱེད་ཀྱི་ཡིན། ཁ་ཤས་ལ་འོད་སྣང་འཕྲོ་བ་བྱེད་ཀྱི་མིན་ཟེར་གི་དེ་འདྲས་ཀྱི་བསམ་བློ་ཡོད་མ་རེད། འོ་དེ་ནང་བཞིན་བྱས་ནས་བྱང་ཆུབ་སེམས་ཀྱི་ཕྲིན་ལས་དེ་ཡིན་པ་ན་ཡང་ཟླ་བའི་གི་འོད་སྣང་ནང་བཞིན། སེམས་ཅན་ཐམས་ཅད་ལ་ཕྱོགས་མེད་དུ་ཁྱབ་ནས་དེའི་གི་སྟོབས་ལ་བརྟེན་ནས་ཨ་ནི་འཛམ་བུ་གླིང་བདེ་བ་ཡོང་ཡ་དེ་འདྲས་ཀྱི་ཐུགས་སྨོན་མཛད་ཡོད་རེད། འཕྲུལ་ཆས་དེ་ཁ་ལ་ཉན་མ་ཉན་ཅིག་ཏོ། ལགས་སོ། དེ་ནས་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་དང་ད་ནང་བཞིན་ཀརྨ་པ་ལྔ་པ་དེ་བཞིན་གཤེགས་པ་དེ་ཚོའི་གི་བཀའ་ཤོག་གི་ནང་ལོགས་ལ་ཡིན་པ་ན་ཡང་། ངེད་རང་གི་བརྒྱུད་པ་འདི། ད་ངེད་ཀྱི་བརྒྱུད་པ་འདི་རྒྱ་གར་རྒྱལ་པོའི་བརྒྱུད་པ་ཡང་མིན། རྒྱ་ནག་རྒྱལ་པོའི་བརྒྱུད་པ་ཡང་མིན། གང་ཡིན་ན་སངས་རྒྱས་ཀྱི་བསྟན་པ་འཛིན་པའི་བརྒྱུད་པ་ཡིན་ཞེས་ད་དེ་འདྲ་གསུངས་ཡོད། ད་དེ་གི་དོན་དག་དེ་ག་རེ་གསུང་གི་ཡོད་རེད་ལབ་ཡིན་ན། ངེད་ཀྱི་བརྒྱུད་པ་འདི་ཅིག་བརྒྱུད་པ་ཕྱོགས་རེ་བ་ཅིག་ག་རེ་ཞུ་རེད་ད། དྭགས་པོ་བཀའ་བརྒྱུད་བརྒྱུད་པ་ཟེར་ཡ་རེད། ཡང་ན་ཅིག་སྤྱིར་བཏང་ད་དྭགས་པོ་བཀའ་བརྒྱུད་བརྒྱུད་པ་རེད་དེ་ཡིན་པ་ན་ཡང་ད་དེ་བརྒྱུད་པ་ བྱེ་བྲག་པ་ཞིག་གི་ཁོངས་སུ་གཏོགས་པ་འདྲ་པོ་དེ་འདྲས་གང་ཡང་མིན། སངས་རྒྱས་ཀྱི་བསྟན་པ་འཛིན་པའི་བརྒྱུད་པ་ཡིན་མ་གཏོགས། ད་དེ་ལ་ཡང་ཅིག་མིང་འདྲ་མི་འདྲ་མང་པོ་ཅིག་བཏགས་བྱས་ཨ་ནི་ཕྱོགས་རིས་དང་ཆགས་སྡང་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་བའི་མིང་འདྲ་མི་འདྲ་བཏགས་དགོས་ཡ་གང་ཡང་མེད། མདོར་ན་སངས་རྒྱས་ཀྱི་བསྟན་པ་འཛིན་པའི་བརྒྱུད་པ་ཡིན་བྱས་བྱས་དེ་འདྲ་གསུངས་བཞག་པ་ཡོད་བསྡད་པ་ཅིག་རེད། ད་ནང་བཞིན་གྱི་རྗེ་བདུད་པ་ཆོས་གྲགས་རྒྱ་མཚོའི་གི་གསུང་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། སྤྱིར་བཏང་བོད་འདི་ལ་ཡ་ཨ་ནི་ཆོས་ལུགས་ང་རང་ཚོ་ཆོས་བརྒྱུད་མང་པོ་ཅིག་ཡོད་རེད། ཆོས་བརྒྱུད་མང་པོ་ཅིག་ཡོད་པ་འདི་ག་དེ་ཚང་མ་ལོ་སྤྱིར་ནང་པ་སངས་རྒྱས་པ་ཡིན་པ་གཅིག་པ། སྒོས་སུ་ཅིག་ཐེག་པ་ཆེན་པོ་ཡིན་པ་གཅིག་པ། ལྷག་པར་དུ་གསང་སྔགས་ཀྱི་ཉམས་ལེན་བྱེད་མཁན་ཡིན་པ་གཅིག་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་མདོར་ན་དོན་དག་རྡོག་རྡོག་དེ་ལ་སངས་རྒྱས་ཀྱིས་གསུངས་བཞག་པའི་གི་ཆོས་ཉམས་སུ་ལེན་མཁན་ཡིན་པ་གཅིག་པ་རེད། དེ་ལ་མི་མཐུན་པ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ད་ལྟ་ཅིག་ས་སྐྱ་པ་ཟེར་ན་ཡང་འདྲ། ཇོ་ནང་པ་ཟེར་ན་ཡང་འདྲ། ཞྭ་ལུ་བ་ཟེར་ན་ཡང་འདྲ། བོ་དོང་བ་ཟེར་ན་ཡང་འདྲ། དགའ་ལྡན་པ་ཟེར་ན་ཡང་འདྲ། བཀའ་གདམས་པ་ཟེར་ན་ཡང་འདྲ། ད་ག་ནང་བཞིན་གསང་ཕུ་བ་ཟེར་ན་ཡང་འདྲ། སྒམ་པོ་པ་ཟེར་ན་ཡང་འདྲ། མཚུར་ཕུ་བ་ཟེར་ན་འདྲ། འབྲི་གུང་ཟེར་ན་འདྲ། སྟག་ལུང་ཟེར་ན་འདྲ། ད་ག་ནང་བཞིན་འབྲུག་པ་ཟེར་ན་འདྲ། དེ་ག་དེ་ཚང་མ་ལོ་ཅིག་བརྒྱུད་པ་མི་འདྲ་བ་མང་པོ་ཅིག་དབྱེ་བ་ཕྱེ་བསྡད་ཡོད་རེད། དེ་ཡིན་ན་ད་དེ་ག་དེ་དངོས་གནས་དྲང་གནས་བྱས་པ་ཡིན་ན། མིང་མི་འདྲ་བ་ཙམ་རེད་མ་གཏོགས་པའི་གི་དོན་གྱི་ཆོས་ཉམས་ལེན་བྱེད་ཡག་ཆ་ནས་བཤད་པ་ཡིན་ན་ང་ཚོ་ཚང་མ་གཅིག་པ་རེད། ད་མིང་མི་འདྲ་བ་ཡོང་དགོས་ཡག་རྒྱུ་མཚན་ག་རེ་ཟེར་ན། ཐོག་མར་ཕྱག་བཏབ་པའི་སྐབས་ལ་ཡང་ཅིག་གདན་ས་མི་འདྲ་བ་དང་། ད་ག་ནང་བཞིན་གྱི་ཁོ་ཚོས་ཅིག་ཆོ་ག་ཕྱག་ལེན་མི་འདྲ་བ་ཙམ་ཞིག་དང་། ད་ག་ནང་བཞིན་ཏོག་ཙམ་ཞྭ་མོ་གོན་དུས་ཞྭ་མོ་གོན་སྟངས་མི་འདྲ་བ། དྲིལ་བུ་དཀྲོལ་དུས་དྲིལ་བུ་དཀྲོལ་སྟངས་མི་འདྲ་བ། དེ་ཙམ་ཞིག་རེད་མ་གཏོགས་པའི་གི་དངོས་གནས་དྲང་གནས་བྱས་པ་ཡིན་ན། དོན་གྱི་ཉམས་ལེན་གྱི་ཆ་ནས་བཤད་ན་ང་ཚོ་ཚང་མ་གཅིག་པ་རེད། ཕྱི་ཡི་གི་རྣམ་པ་ལ་ཅུང་ཟད་ཅུང་ཟད་མི་འདྲ་བ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་དེ་ནི་མི་འདྲ་བ་དེ་གི་ཁྱད་པར་ཆེན་པོ་ཞེ་དྲག་ཡོད་མ་རེད། དེ་མི་འདྲ་བ་ཙམ་ཞིག་གིས་དོན་ལ་ང་རང་ཚོ་ཚང་མ་ལོ་ཅིག་སངས་རྒྱས་ཀྱི་བསྟན་པ་ཡིན་པ་ལ་གཅིག་པ་མ་ཡིན་པ་དེ་འདྲ་ཆགས་ཀྱི་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་བོད་ཡུལ་གྱི་སངས་རྒྱས་ཀྱི་བསྟན་པ་ཡོད་དོ་ཅོག་ཟེར་ན་འདྲ་འདུག་ཆོས་བརྒྱུད་གྲུབ་མཐའ་ཡོད་དོ་ཅོག་འདི་དག་ཐམས་ཅད་སངས་རྒྱས་ཀྱི་བསྟན་པ་ཡིན་པ་གཅིག་མཚུངས། དམ་པའི་ཆོས་ཉམས་སུ་ལེན་མཁན་ཡིན་པ་གཅིག་མཚུངས་ཡིན་དུས་ཙང་ནས་འདི་ཐམས་ཅད་དེ་བསོད་ནམས་གསོག་པའི་ཡུལ། མཆོད་པའི་ཞིང་དུ་གྱུར་པ་གཅིག་པ་རེད་ཟེར། ད་དེ་འདྲའི་བཀའ་གནང་ཡོད་རེད། ད་ག་ནང་བཞིན་གྱི་ཡང་རྗེ་བདུད་པ་ཆོས་གྲགས་རྒྱ་མཚོའི་གསུང་གཅིག་ལ་ཡ། ང་ཀརྨ་པ་ལ་ཡ་ཅིག་ས་ཕྱོགས་བྱེ་བྲག་པ་ཅིག་དང་། ད་ག་ནང་བཞིན་གྱི་ལུང་པ་བྱེ་བྲག་པ། ད་ག་ནང་བཞིན་གྱི་རྗེས་འཇུག་གདུལ་བྱ་བྱེ་བྲག་པ། བསྟན་པ་བྱེ་བྲག་པ། ཆོས་ལུགས་བྱེ་བྲག་པ་བྱས་བྱས་ད་གང་ལྟར་ཅིག་ཟུར་དུ་ཅིག་ཀརྨ་པའི་ཆོས་ལུགས་ཟེར་ཡག་རོ་ཅིག་དང་ཀརྨ་པའི་བསྟན་པ་ཟེར་ཡག་ཟུར་དུ་ང་རང་གི་ངོས་ནས་དེ་འདྲས་ཡོད་བསམ་བསམ་དྲན་གྱི་མེད། སངས་རྒྱས་ཀྱི་བསྟན་པ་ག་རེ་ཡིན་པ་དེ་ང་རང་གི་བསྟན་པ་ཡིན། ཀརྨ་པའི་བསྟན་པ་ཡིན། ང་རང་གི་བསྟན་པ་ཡིན་བསམ་ནས་བདག་པོ་རྒྱག་གི་ཡོད། སངས་རྒྱས་ཀྱི་བསྟན་པ་ལ་ཞུགས་པ་ཅིག་ཡིན་ཕྱིན་ཆད་ཀརྨ་པའི་བསྟན་པ་ལ་ཞུགས་པ་དེ་ཁྱད་མེད་བསམ་ནས་དེ་འདྲས་ཀྱི་བསམ་བློ་གཏོང་གི་ཡོད་བྱས་བྱས། གང་ལྟར་ཀརྨ་པ་བདུད་པ་ཆོས་གྲགས་རྒྱ་མཚོའི་གི་རྒྱལ་ཁམས་ཐམས་ཅད་ལ་ཡང་མར་དྲིལ་བསྒྲགས་གནང་བཞག་པའི་གི་ཡི་གེ་དེ་ཚོའི་ནང་ལོགས་ལ་ཡང་དེ་འདྲས་འཁོད་ཡོད། དེ་ཙམ་དུ་མ་ཟད་པའི་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་བསྟན་པ་ལ་ཡང་ཕྱོགས་རིས་བྱས་པ་ཡིན་ན་འགྲིག་གི་མ་རེད་བྱས་བྱས་རྒྱུ་མཚན་དང་བཅས་ནས་རྒྱས་པོ་ཞེ་པོ་ཅིག་གསུངས་བཞག་པ་ཅིག་ག་པར་ཡོད་རེད་ལབ་པ་ཡིན་ན། ད་ལྟ་ཁྲིད་ཐུང་བརྒྱ་རྩའི་ནང་ལོགས་ལ་ཡང་སྐུ་རབ་ཀྱི་སྡེ་པ་ཁུ་དབོན་ལ་བསྩལ་བའི་ཁྲིད་ཟེར་འདུག་ག་འོ་དེའི་ནང་ལོགས་ལ་ཡང་གསལ་པོ་ཞེ་པོ་བྲིས་གནང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་རྣམ་པ་ལྷན་རྒྱས་ཚོ་གོ་སྐབས་བྱུང་བ་ཡིན་ན་དེ་ཚོའི་ནང་ལ་ཅིག་གཟིགས་གནང་དང་། ཨ་ནི་རྒྱལ་དབང་མི་བསྐྱོད་རྡོ་རྗེ་དེ་གིས་གང་ལྟར་རྒྱུ་མཚན་མང་པོ་ཅིག་དྲངས། ཐུགས་བསམ་མང་པོ་ཅིག་བཞེས་ནས་ཨ་ནི་ག་ཞོར་བསྟན་པ་ལ་ཡང་ཕྱོགས་རིས་བྱས་ན་འགྲིག་གི་མ་རེད་ཅེས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཡང་ཅིག་ཚང་མས་ཀྱིས་གཟིགས་ཐུབ་ན་ཡག་པོ་འདུག་ད་ཡིན་ནའི་དེ་རིང་དེ་ཞུ་མི་དགོས་བྱས།